བོད་ཕྱི་ནང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན། སྔོན་མ་དེ་ངས་ཁྱེད་རང་ཚོ་ལ་ལྷ་ས་ལ་དངོས་གནས་བྱུང་མྱོང་གི་སྒྲུང་ཅིག་བཤད་ཡིན་པ། ཨ་ནི་སྒྲུང་དེ་གསན་གཟིགས་གནང་མཁན་མང་པོ་ཞེ་དྲག་བྱུང་ཤག་ལ། ཨ་ནི་དེ་ནང་བཞིན་གྱི་ཨ་ནི་བར་མཆན་བཀོད་གནང་མཁན་གྲོགས་པོ་གྲོགས་མོ་མང་པོ་ཞེ་དྲག་བྱུང་ཤག་ཨ་ནི་དེ་རིང་ཁ་སང་ཡིན་པ་ནས་ལས་སྒྲུང་ག་དུས་བཤད་ཡ་ཡིན། གདོང་དུས་སྒྲུང་ག་དུས་བཤད་ཡ་ཡིན་གསུངས་འདུག་ཨ་ནི་བྱས་ཙང་དེ་རིང་ངས་དུས་ཚོད་ཞིག་བཏོན་བྱས་ཡང་ཁྱེད་རང་ཚོ་ལ་ང་ཚོའི་སྔོན་མ་ང་ལྷ་ས་བསྡད་དུས་དངོས་གནས་བྱུང་མྱོང་གི་སྒྲུང་ཅིག་ཨ་ནི་ཁྱེད་རང་ཚོའི་སྙན་ལམ་དུ་ཕུལ་ཡ་ཡིན། ཨ་ནི་ཁྱེད་རང་ཚོའི་སྙན་ཅོག་ཀྲོང་ཀྲོང་བྱས་ནས་ཡང་གུས་མོ་ང་མཉམ་དུ་ཨ་ནི་སྒྲུང་འདི་ཨ་ནི་གསན་རོགས་གནང་། སྒྲུང་འདི་ཡིན་པ་ཡིན་ན་ད་ལྟ་དངོས་གནས་བྱུང་མྱོང་རེད་ཤག་ང་ཚོའི་གྲོང་པ་ཁྱིམ་མཚེས་ཅིག་རེད། འོང་འདི་ཨ་ནི་སྒྲུང་འདིའི་སྐོར་འདི་སྒྲུང་འདིའི་མིང་འདི་ག་རེ་འདུག་ལབ་ཡིན་ན། རྨོ་ཡི་དྭགས་ལགས། ད་འོང་འདི་ཡིན་པ་ཡིན་ན་ད་ང་ཚོ་སྔོན་མ་བསྡད་ས་དེ་ཡིན་པ་ཡིན་ན་རྦད་དེ་སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད། རྨོ་ལགས་དེ་ཡིན་པ་ཡིན་ན། བྱས་ཙང་མི་ཚང་མས་ཧ་གོ་རྒྱུ་ཡོད་རེད། འོང་འདི་རྨོ་ལགས་དེའི་སྐོར་ཨ་ནི་ཁྱེད་རང་ཚོ་ལ་སྒྲུང་འདི་བཤད་དགོས་བསམ་སོང་། བཤད་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན། རྨོ་ལགས་རྩ་ནས་ང་ཚོའི་འཚོ་བ་ནང་ལ་ཤེས་ཡོན་མང་པོ་ཞེ་དྲག་འདུག་ལ། ནི་ང་ཚོའི་འཚོ་བ་ནང་ཡིན་པ་ན་བླང་དོར་གྱི་བསླབ་བྱ་མང་པོ་ཞེ་དྲག་ལེན་ཡ་འདུག་བྱས་ཙང་ཨ་ནི་དེ་རིང་གི་སྒྲུང་འདི་ང་རང་ཚོ་མཉམ་དུ་འགོ་བཙུགས་ཡིན་ད། བྱས་ཙང་སྒྲུང་འདི་ཡིན་པ་ཡིན་ན་ད་ལྟ་བརྗོད་གཞི་ལབ་དགོས་རེད་ད། རྨོ་ལགས་དེ་མིང་ཐོ་འདི་ག་རེ་བཏགས་ཡོད་ལབ་ཡིན་ད། ང་ཚོ་བསྡད་ས་སྔོན་མ་ལྷ་ས་བསྡད་ས་དེ་ཡིན་པ་ཡིན་ན་རྨོ་ཡི་དྭགས་ལགས་ལབ་བཏགས་ཡོད་རེད། མི་ཚང་མས་རྨོ་ཡི་དྭགས་ལབ་ཡིན་ན་ཨ་ནི་ཧ་གོ་མཁན་ཞིག་བྱེད་ཀྱི་རེད་ད། ཡིན་ནའི་ལས་ད་ཡི་དྭགས་ལབ་དེ་ཡིན་པ་ཡིན་ན་ཚིག་དེ་སྡུག་ཅག་ཞིག་རེད་པ། དངོས་གནས་བྱས་པ་ཡིན་ན། ཡིན་ནའི་ལས་རེད་པ། ཡིན་ནའི་ལས་རྨོ་ལགས་དེ་ད་རྨོ་ལགས་དེ་ལ་མིང་དེ་ཐོབ་དགོས་པའི་རྒྱུ་མཚན་གཙོ་བོ་དེ་ངས་ཁྱེད་རང་ཚོ་ཞུས་པ་ཡིན་ན། ཨ་ནི་སྒྲུང་འདི་ག་འདྲ་རེད་འགོ་བཙུགས་པ་ཡིན་ན། ད་སྒྲུང་འདི་ཡིན་པ་ཡིན་ན་ད་ང་ཚོའི་སྔོན་མ་ང་དཀར་མོ་སྒང་བསྡད་ཡོད་རེད་པ། དཀར་མོ་སྒང་བསྡད་སའི་ང་ཚོའི་ད་ག་ལབ་དགོས་རེད། གྲོང་པ་ཁྱིམ་མཚེས་ཚང་མས་ཧ་གོ་ཡས་ཀྱི་རྨོ་ལགས་ཅིག་རེད། ཨ་ནི་རྨོ་ལགས་དེ་ཡིན་པ་ཡིན་ན་དང་པོ་དང་པོ་ག་འདྲ་བྱུང་འདུག་ལབ་ཡིན་ན། ལོ་མང་པོའི་སྔོན་ལ་ང་ཚོའི་འཁྲིས་དེ་བ་ཅིག་ལ་དཀར་མོ་སྒང་ཡོད་ས་དེ་ནང་མི་ཆེན་པོ་ཞེ་དྲག་ཡོད་རེད། ཨ་པ་བཀྲ་ཤིས་ལགས་ཟེར་ཅིག་ཨ་ནི་ཨ་པ་བཀྲ་ཤིས་ལགས་ཁོང་ཡིན་པ་ཡིན་ན་ད་མི་ཚང་མས་ཡིད་ཆེས་བྱེད་ས། གུས་ཞབས་བྱེད་ས། ཨ་ནི་དགའ་པོ་བྱེད་སའི་སྤོ་ལགས་ཅིག་རེད་འདུག་ག་ཁོ་རང་ཡིན་པ་ཡིན་ན་ཨ་ནི་ཆུང་དུས་ནས་བྱས་ད་སོ་སོའི་ལག་ཤེས་ཡག་པོ་ཞེ་དྲག་ཡོད་ས། དེ་འདྲ་ང་རང་ཚོ་བོད་ཀྱི་ཚེ་རིང་དཀྱིལ་འཁོར་དང་ཟོམ་པ་དང་ཧོང་ཀོ་ཡོད་པ། ཧོང་ཀོ་དང་དེ་འདྲས་ཨ་ནི་བཟོ་ཡས་ཀྱི་ལག་ཤེས་ཡག་པོ་ཞེ་དྲག་ཡོད་ས། ཕྱུ་པ་བཙེམ་ཡས་དང་འདྲས། འོང་འདུག་བྱེད་དུས་ཙམ་པ་ད་ཁོ་རང་ཆུང་ཆུང་ནས་དེ་འདྲས་སྦྱངས་གནང་འདུག་བ། པཱ་ལགས་རྩ་ནས། ཁོ་རང་པཱ་ལགས་རྩ་ནས་ཨ་ནི་ཚེ་རིང་དཀྱིལ་འཁོར་དང་ཟོམ་པ་དང་ཨ་ནི་ཕྱུ་པ་དང་བོད་པའི་ད་ང་ཚོ་ཕྱུ་པ་འདྲ་མི་འདྲ་ཡོད་པ། བོད་རིགས་ག་རེ་ཕྱུ་པ་འོག་འཇུག་དང་ཨ་ནི་བུད་མེད་ང་ཚོ་བོད་པའི་བུད་མེད་ཀྱི་ཕྱུ་པ་དང་ཨ་ནི་བུའི་ཕྱུ་པ་ལ་སོགས་པ་འདྲ་མི་འདྲ་བཙེམ་གནང་དགོས་ས། དེ་ནང་བཞིན་སྟོད་པ་ཡང་འདྲ་བཙེམ་གནང་དགོས་ས་རེད་པ། བྱས་ཙང་ཨ་ནི་སྤོ་ལགས་ཁོང་ཡིན་པ་ནི་ལག་རྩལ་ཡག་པོ་ཞེ་དྲག་ཡོད་ཙང་ཁོ་རང་ཚོང་ཁང་ཆུང་ཆུང་ཞིག་བཙུགས་གནང་འདུག་ག་ཨ་ནི་འདུག་བྱས་ཨ་ནི་ཁོ་རང་ལ་ད་ལོ་ཡར་སླེབས་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་བཟའ་ཚང་ཞིག་རག་གནང་འདུག་ག་བཟའ་ཟླ་དེ་ཡིན་པ་ཡིན་ན་ཨ་ནི་ད་ལྟ་རྨོ་ལགས་དེ་རེད། བཟའ་ཚང་དེ་ཡིན་པ་ཡིན་ན་ཨ་ཅག་སྒྲོན་ལགས་ཟེར་དགོས་རེད་ས། ཨ་ནི་ཁོ་རང་ཡིན་པ་ཡིན་ན་ད་ཁོ་གཉིས་གཉིས་འདུག་བྱས་ནས་ཁྱིམ་ཚང་ཟིན་བྱས་འདུག་བསྡད་དུས་ཡིན་པ་ཡིན་ན་པཱ་ལགས་དེ་ད་སོ་སོའི་ལག་རྩལ་ལ་བརྟེན་བྱས་ཨ་ནི་ནང་མི་ཁྱིམ་ཚང་དེ་ཡག་པོ་ཞེ་པོ་ཅིག་ཆགས་པ་ཟེར་བ། ཨ་ནི་རྒྱུ་ཕྱུག་པོ་རུ་ཆགས། ཨ་ནི་ཁོ་གཉིས་གཉིས་ཆང་ས་བརྒྱབ། ཆང་ས་བརྒྱབ་བྱས་ཨ་ནི་སྤུ་གུ་གསུམ་སྐྱེས་ཡོད་རེད་ས། སྤུ་གུ་བུ་གཅིག་དང་བུ་མོ་གཉིས། བུ་ཆེ་ཤོས་དེ་བུ་རེད་ས། ཁོ་ཚོ་འོང་འདུག་བྱས་སྤུ་གུ་གསུམ་སྐྱེས་ཡོད་ས་རེད་པ། པཱ་ལགས་དེ་མིན་ན་ནམ་རྒྱུན་ད་གྲོང་པ་ཁྱིམ་མཚེས་རོགས་པ་བྱས་ཡིན་པ་ནའི་རེད། ད་ཕར་ཕྱོགས་ལ་དཀའ་ངལ་འཕྲད་དུས་ཡིན་པ་ནའི་ལས་ཨ་ནི་ག་དུས་མཚན་དེ་བ་རོགས་པ་བྱེད་དང་ལབ་ཡིན་ནའི་ལས་མཚན་ཡར་ལངས་བྱས་འགྲོ་ཡས་དང་ཨ་ནི་དཔལ་འབྱོར་ཐོག་ལ་ཡང་གྲོང་པ་ཁྱིམ་མཚེས་ཁ་ཤས་ད་དཀའ་ངལ་འཕྲད་ཀྱི་རེད་པ། སྨན་རིན་སྤྲད་ཡིན་པ་ནའི་འདྲ་དཀའ་ངལ་འཕྲད་དུས་ཡིན་པ་ནའི་ལས་སྤོ་ལགས་ཀྱིས་ལྷག་བསམ་རྣམ་དག་བྱས་རོགས་པ་བྱས་དང་ཨ་ནི་དངུལ་གཡར་ཡས་དང་འདྲ། ད་སྤོ་ལགས་ཁོ་རང་རྒྱུ་དཔལ་འབྱོར་ཡག་པོ་ཆགས་བསྡད་ཡོད་ས་རེད་པ། སོ་སོའི་ད་ལག་ཤེས་ལ་བརྟེན་བྱས་ནི་འོང་འདུག་བྱེད་དུས་ཙམ་པ་ཡིན་པ་ཡིན་ན་སྔོན་མ་ཆང་ས་མ་བརྒྱབ་གོང་ལ་ཡིན་པ་ན་པཱ་ལགས་ཁོ་རང་ད་ང་ཚོའི་གྲོང་པའི་གཡས་གཡོན་ཚང་མ་ལོ་ལ་སྐད་གྲགས་ཆེན་པོ་ཞེ་དྲག་ཡོད་ས། པ་བཀྲ་ཤིས་ལགས་ལབ་ཡིན་ན་རྦད་མི་ཚང་མས་དགའ་པོ་བྱེད་སར་བྱས། ཡིད་ཆེས་བྱེད་སར་བྱས། རེ་བ་རྒྱབ་སར་བྱས། པཱ་ལགས་དེ་ཡིན་པ་ཡིན་ན་ག་དུས་ནས་མེད་ཅེས་གསུངས་མ་རེད་ས། མི་དཔེ་ཡག་པོ་རེད་ས། རྦད་དེ་རྩེ་གྲ་རེད་ས། མི་ཚང་མས་བསྟོད་བསྔགས་དང་ཡང་འདྲ་བྱོས་རེད་ས། པཱ་ལགས་དེ་ད་ཁོ་རང་ད་ལོ་ན་སོན་པའི་རྗེས་སུ་ཡིན་པས་ན་ཨ་ནི་འཁྲུངས་སུ་བསྐྱོན་འདུག་འཁྲུངས་སུ་བསྐྱོན་པའི་རྗེས་སུ་ཨ་ཅག་སྒྲོན་ལགས་མཉམ་དུ་འཁྲུངས་སུ་བསྐྱོན་བྱས་ཨ་ནི་སྤུ་གུ་གསུམ་སྐྱེས་པ་ཟེར་བ། དེ་ནས་ཡིན་པས་ན་ཨ་ཅག་སྒྲོན་ལགས་དེ་ག་འདྲ་འདུག་ལབ་ཡིན་ན་དཔེ་དེ་ལག་པ་དམ་པོ་ཞེ་དྲག་ཡོད་ཟེར་བ། ལག་པ་དམ་པོ་བྱས་ལྕགས་པོ་བྱས། ཨ་ནི་མི་དང་ཞེ་དྲག་འབྲེལ་བ་མ་བྱེད་མཁན་འདྲ་ཡིན་ས་རེད་བ། བྱས་ཙང་ཨ་ནི་ཆང་ས་བརྒྱབ་ཚར་བའི་རྗེས་སུ་ཡིན་པས་ན་ལོ་2་རྗེས་ལ་ཨ་ནི་ད་སྤོ་ལགས་སྤོ་བཀྲ་ཤིས་ཡིན་པས་ན་ལས་ཁོ་རང་ད་མི་སྔོན་མ་ནང་བཞིན་མིན་པ་བྱས་དཔེ་དེ་འགྱུར་བ་ཕྱིན་པ་རེད་ཟེར། ཁ་ཆེ་ལབ་ཡིན་ན་ནང་ཨ་མས་ཅིག་ལབ་བསྡད་ཡོད་རེད་པ། ཁྱོད་རོགས་པ་བྱས་ག་རེ་བྱས་འགྲོ་ཡ་ཡིན་ཤི་ཤ་བཏང་བསྡད་ཡོད་ས་རེད་པ། ཁྱོད་འགྲོ་མི་དགོས་དཔེ་དེ་ཅེས་བཏང་གི་ཡོད་མ་རེད་ཟེར། ཨ་ནི་ཁོ་རང་གི་རོགས་པ་ཡིན་པའི་ནའི་རེད། ཁོ་རང་གི་སྤུན་ཀྱག་ཡིན་པའི་ནའི་ལས་ཚང་མ་དང་ཐག་རིང་པོ་ཞེ་དྲག་ཆགས་པ་ས་རེད་པ། ཨ་ནི་ཨ་ཅེ་དེ་ཡིན་པའི་ན་དཔེ་དེ་སྤོ་ལགས་ལ་གཤེ་གཤེ་བཏང་བྱས། ཨ་ནི་སྔོན་མ་ཡིན་པའི་ན་སྤོ་ལགས་ཀྱིས་དཔེ་དེ་གྲོང་པ་ཁྱིམ་མཚེས་སུ་ལ་དཀའ་ངལ་འཕྲད་ཡིན་ནའི་རོགས་པ་བྱེད་རྐྱང་བྱས། ད་ག་འདྲ་དཔལ་འབྱོར་ཐོག་ནས་ཡིན་པའི་ནའི་རེད། ཨ་ནི་ལས་ཀ་འདྲ་ཡོད་པའི་ནའི་ལས་ཚང་མ་རོགས་པ་བྱེད་ཀྱི་ཡོད་རེད་པ། མི་ཚང་མས་དགའ་པོ་ཞེ་དྲག་བྱེད་ཀྱི་ཡོད་རེད་པ། ཕན་ཚུན་ཕ་རོགས་ཚུར་རོགས་རེད་པ། འོང་རྒྱ་བྱེད་དུས་མི་ཚང་མས་དགའ་པོ་བྱེད། དེ་ནས་ཨ་ཅག་སྒྲོན་ལགས་མནའ་མ་ཅིག་སླེབས་ཚར་དུས་སྤོ་ལགས་དང་རྦད་དེ་འགྱུར་བ་ཕྱིན་པ་རེད་ཟེར། སྤོ་བཀྲ་ཤིས་ལགས་འགྱུར་བ་ཕྱིན་བྱས་རྦད་དེ། ད་གཡས་གཡོན་གྱི་གྲོང་པ་ཁྱིམ་མཚེས་ཡིན་པའི་ནའི་རེད། སོ་སོའི་ད་ཅོ་ཅོ་ཨ་ཅག་ཕ་མ་སྤུན་མཆེད་འདྲ་ཡོད་རེད་པ། དེ་ཚོ་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་མ་རེད་ཟེར། ད་རྨོ་ལགས་དེ་ཡིན་པའི་ནའི་རྦད་དེ་རྨོ་ལགས་དེ་བུ་ཚུགས་དོག་པོ་ཞེ་པོ་ཅིག་ཡོད་ས་རེད་པ། བུ་ཚུགས་དོག་པོ་བྱས་ལག་པ་དམ་པོ་བྱས་འདི་བྱས། ཨ་ནི་ད་སྤོ་ལགས་ཁོ་རང་ཡིན་ནའི་ལས་ད་ཨ་ཅེ་དམ་པོ་ཡོད་རེད། ཡིན་ནའི་ལས་ད་སོ་སོའི་འཚོ་བ་དེ་སྐྱེལ་ཡོད་རེད་པ། མིན་ཁོ་རང་ཚོང་ཁང་ནང་ལས་ད་སོ་སོ་བཙེམ་བྱས་བསྡད་ཡོད་ས་རེད་པ། དུག་ལོག་བཙེམ་ཧོན་ཀོ་བཙེམ་ཡ་ད་ལ་སོགས་པ་སྔོན་མ་ནང་བཞིན་བྱས་བསྡད་ཡོད་རེད་ཟེར། ཡིན་ནའི་ལས་སྔོན་མ་ནང་བཞིན་གྱི་ཚོང་ཡག་པོ་ཡོད་མ་རེད་ཟེར། ད་ཁ་ཆེ་ལབ་ཡིན་ན་ཡང་ཚོང་ཁང་ནང་ཕྱིན་པ་ཡིན་ན་བུ་མོ་རང་འདྲ་སླེབས་ཡིན་ན་ཕྱུ་པ་བཙེམ་ག་སླེབས་ཡིན་ན་ཨ་ནི་རྨོ་ལགས་དེ་དམིགས་བསལ་རྒྱག་ཡོད་ས་རེད་པ། ཨ་ཅག་སྒྲོན་ལགས་ལ་དེ་དམིགས་བསལ་རྒྱབ་བྱས་པས་ཨོ་ད་ཡང་དེ་ངེད་གཉིས་ཅིག་སྐད་ཆ་བཤད་བསྡད་པ་ཡིན་ན་དེ་ངེད་གཉིས་ཅིག་བྱེད་བསྡད་མི་འགྲོ་བསམ་རྨོ་གིས་རྦད་དེ་རླུང་བཏོན། ཨ་ནི་མི་འདྲ་ཚོང་པ་ནང་ཅ་ལག་ཉོ་ག་སླེབས་མཁན་དང་ཕྱུ་པ་དང་འདྲ་བཙེམ་ག་སླེབས་མཁན་མི་འདྲ་ཡོད་རེད་པ། དེ་ཚོ་སླེབས་དུས་རླུང་བཏོན་ཡ་དང་དམིགས་བསལ་གྱི་བུ་མོ་སླེབས་དུས་རླུང་བཏོན་ཡ་སོགས་དང་མི་ཞེད་སྣང་ཚ་པོ་དེ་དེ་བཟོ་འདྲ། ཨ་ནི་མི་ཞིག་དང་བདེ་པོ་མེད་སྐྱོ་ཚོང་ཁང་ནང་ཨམ་ཅོག་ཉན་དེ་བཟོ་འདྲ་ཁྱད་མཚར་འདྲ་བྱེད་ཡོད་ས་རེད་པ། རྨོ་ལགས་དེ་མིན་ན་གཅིག་ནས་ད་སོ་སོའི་ཁྱོ་ག་དེ་མི་གཞན་པ་གིས་གཞན་པ་དང་མཉམ་དུ་འཁྲུག་གི་རེད་བསམ་རྨོ་ལགས་ཞེ་དྲག་བྱེད་ཡོད་ས་རེད་པ། ཨ་ཅག་སྒྲོན་ཡིན་ན་ཞེ་དྲག་རེད་བྱེད། སོ་སོའི་སེམས་ནང་དེ་ཡོད་ས་རེད། ད་དངངས་སྐྲག་སྐྱེ་དེ་ངའི་མི་འདྲ་ཡིན་པ། དངངས་སྐྲག་སྐྱེ། ཨོ་ངའི་ཁྱོ་ག་དེ་ད་ཡང་ཨ་ཅེ་ཅིག་མཉམ་དུ་སྐད་བཤད་དེ་ཞིག་ག་རེ་བཤད་ཡོད་ན་བསམ། ཡང་ཨ་ཅེ་དེ་ཡིན་པས་ན་ཁོ་རང་གཉིས་ཕྱུ་པ་བཙེམ་དུས་ཙམ་ཡང་གཟུགས་པོར་ཏིས་ལག་པ་ཐུག་ཐུག་ཞིག་ཚད་རྒྱག་ཡོད་རེད་པ། ཡང་ལག་པ་ཐུག་རེད་པ། རྨོ་མོ་རང་སེམས་ཁྲལ་ཞེ་པོ་བྱས་ནས་རྦད་དེ་ཕྲག་དོག་ར་སེ་རླུང་རེ་སེ་ལངས་བསྡད་ཡོད་ས་རེད་པ། འོང་འདུག་བྱས་ག་ལེ་ག་ལེ་ཁོང་ཚོའི་ཚོང་ཁང་པ་བཀྲ་ཤིས་ལགས་ཀྱི་སྔོན་མ་ཚོང་ཁང་ཚོང་ཡག་པོ་ཡོད་སྐྱོ་དེ་ག་ལེ་ག་ལེ་ཉམས་ཆག་ཞེ་པོ་ཕྱིན་པ་རེད། མི་དེ་ཚོས་ད་དངངས་སྐྲག་སྐྱེ་རེད་པ། ཞེད་རེད་པ། ཡང་རྟག་པར་ཞིག་དེ་འདྲའི་ད་སོ་སོས་དུག་ལོག་དངུལ་སྤྲད་ཅིག་ཉོ་ག་འགྲོ་གི་རེད་མ་གཞི། ཁོ་ཚོའི་ནང་ནས་སྟེར་ཡོད་མ་རེད་པ། བྱས་ཙང་མི་ཚང་མ་ཉོ་གི་ཡོད་ས་རེད་པ། ཨ་ནི་མི་ཚང་མ་ལ་ཚོང་ཁང་གཞན་པ་འགྲོ་གི་ཡོད་རེད། གཞན་པ་པཱ་ལགས་ཁོ་རང་ལག་ཤེས་ཡག་པོ་ཞེ་པོ་ཅིག་ཡོད་ས་རེད་པ། བྱས་ཙང་ཨ་འདུག་ཚོང་པ་ཉུང་ཉུང་ཉུང་ཕྱིན་བྱས་ཁོ་གཉིས་རྒྱག་རེས་མང་མང་ཤོར། ཨ་ནི་ནང་མི་དེ་ཏིས་ཉམས་ཆག་ཕྱིན་ཡོད་ས་རེད་པ། ཨ་འདུག་སེ་རྒྱག་རེས་རྒྱབ་རྒྱབ་རྒྱབ། རྨོ་དེ་ནི་རྟག་པར་རེ་ཞིག་པ་ཕ་དེ་རྙོག་དྲ་རེ་ཞིག་རྒྱག་རེས་ཤིག་རྒྱབ་བསྡད་ཡོད་ས་རེད། ཨ་ནི་འོང་འདུག་བྱས་ནས་པཱ་ལགས་རླུང་ཁོ་རེ་ན་ཚ་ན་བྱས་ནི་མེད་པ་ཆགས་འདུག་ག་མེད་པ་ཆགས་དུས་ཙམ་པ་ཡིན་པས་ན་ཡིན་ནའི་ལས་སྤོ་ལགས་ལ་རྒྱུ་ཡག་པོ་ཡོད་ས། རྒྱུ་ད་ཁོ་རང་པཱ་ལགས་བཞག་རྒྱུ་གི་ཅ་ལག་རྙིང་པའི་རིགས་སོ་ད་འདི་ཁོ་རང་གི་ག་རེ་ཚོང་ཁང་དེ་ནང་ལ་ཚོང་བཞག་མེད་པ་ཡིན་ནའི་ལས་སོ་སོ་སྔོན་མ་གི་ཅ་ལག་རྙིང་པ་རྒྱུ་འདྲ་ཡོད་པ་རྒྱུ་མང་པོ་བཞག་ཡོད་ས། ཨ་ནི་སྤྱིར་བཏང་གི་དཔལ་འབྱོར་གནས་སྟངས་ཧ་ཅང་ཡག་པོ་ས་རེད་པ། སྤུ་གུ་གསུམ་བྱས་སྤུ་གུ་གསུམ་སློབ་གྲྭ་བཏང་འདི་བྱེད་ཡོད་རེད་པ། ཨ་ནི་དེ་ནས་པཱ་ལགས་དཔེ་དེ་ད་གཟུགས་པོ་སེམས་པ་སྐྱིད་པོ་མེད་པ་བྱས། སེམས་པ་སྐྱིད་པོ་མེད་པ་བྱས། ཨ་ནི་སོ་སོའི་བཟའ་ཚང་གིས་སོ་སོ་ཡག་པོ་མ་བྱས་པ་བྱས། རྟག་པར་རེ་ཞིག་རླུང་རེ་ཞིག་བཏོན། རྟག་པར་རེ་ཞིག་དོགས་པ་རེ་ཞིག་སྐྱེས་ཏེ་འདི་བྱས། པཱ་ལགས་ད་སྙིང་ནད་པ་རླུང་ན་ཚ་རེ་ཞིག་ན་བྱས་མེད་པ་བྱས་ས་རེད་པ། སྤུ་གུ་དེ་དུས་སྤུ་གུ་དེ་ཚོ་ཆུང་ཆུང་ཞིག་རེད་ས། ལོ་15་སོགས་འདི་དང་16་དང་འདི་ཆུང་ཆུང་འདི་རེད་ས་རེད་པ། སློབ་གྲྭ་འགྲོ་དེ་ངའི་སྤུ་གུ་འདི་འོང་འདུག་བྱས། པཱ་ལགས་མེད་པ་ཆགས་བྱེད་དུས་ཙམ་ཨ་ནི་ཨ་མ་དེ་ད་ཁྱེད་བསྟན་ས་ཡོད་མ་རེད་པ། ཨ་མ་མོ་རང་ནི་ལག་ཤེས་གང་ཡང་ཡོད་ས་མ་རེད། ནང་ནམ་རྒྱུན་ཁ་ལག་ར་བཟོས་གཙང་མ་ར་བཟོས་འདི་དེ་མ་གཞི་དམིགས་བསལ་གྱི་ལག་ཤེས་འདི་གང་ཡང་ཡོད་ས་མ་རེད། ཨ་མ་སྒྲོན་ལགས་དེ། འོང་འདུག་སེ་ད་འཚོ་བ་སྐྱེལ་དུས་ཙམ་ཨ་མས་སྤུ་གུ་ཞིག་ད་སློབ་གྲྭ་བཏང་ཡ་མཚམས་བཞག་པ་རེད་ཟེར། ད་ལག་པ་དམ་དམ་འཇུས་བྱས་ནི་ཁྱོན་ནས་རང་བཏང་གི་མ་རེད་ཟེར། སྤུ་གུ་དེ་ཚོ་སློབ་གྲྭ་མ་བཏང་། སྤུ་གུ་འདི་ད་ཨ་བུ་རྒྱུག་ས་ད་འདི་ལས་ཀ་བྱེད་ས་འདི་ལ་བཏང་། ཨ་ནི་འདི་དངུལ་དེ་ཟེར་དེ་མོ་རང་ད་འཚོ་བ་སྐྱེལ་ཞིག་དེ་འདྲ་ཞིག་བྱས་བྱས་བསྡད་ཡོད་ས་རེད་པ། བྱས་ཙང་ཨ་སྤུ་གུ་དེ་ནས་ལོ་50་ཟེར་ནས་སྤུ་གུ་ཚང་མ་ལོ་20་ཟེར་སླེབས་དུས་ཙམ་པ་ཡིན་པས་ན་ཨ་མ་དེ་ཡིན་པས་ན་དཔེ་ལག་པ་དམ་པོ་བྱས། ཨ་ནི་གཡས་གཡོན་གྱི་ད་གྲོང་པ་ཁྱིམ་མཚེས་དང་བཅས་འཆམ་གྱི་མ་རེད་ས་རེད་པ། རྨོ་དེ་ཡིན་པས་ན་ད་རྨོ་ཆགས་བསྡད་ཡོད་རེད་པ། དེ་དུས་ཡིན་པས་ན་ཨ་ནི་ སོ་སོའི་སྤུ་གུ་ཡིན་པའི་ནས་ལས་རྦད་དེ་དོགས་པ་ཟ་བསྡད་ཡོད་རེད། ད་རྒྱུ་ནོར་དེ་ལྷག་བསྡད་ཡོད་ས་རེད་པ། པཱ་བཀྲ་ཤིས་ལགས་གྲོངས་མཁན་གྱི་དེ་རྒྱུ་ནོར་དེ་ཏོག་ཙམ་ཡོད་དུས་ཙམ་པ་ཡིན་པས་ན་རྨོ་དེ་དོགས་པ་ཟ་བྱས། ད་སྤུ་གུ་དེ་ཚོས་ངའི་ཅ་ལག་རྐུ་མ་རྒྱག་རེད་བསམ་བྱས། ཨ་ནི་ནང་ལོགས་ལ་འདི་ཡོད་ས་ག་རེ་ཟ། ཁང་པ་ཅིག་ཡོད་ས་རེད་པ། སྔོན་མ་སྤོ་ལགས་དང་མོ་རང་ཉལ་ས་མཆོད་ཁང་བྱས་ནས་འདི་ཁོ་རང་སྒོ་ལྕགས་བརྒྱབ། སྒོ་ལྕགས་བརྒྱབ་བྱས་ད་དུང་འདི་ག་ལ་རས་འདི་གཡོགས། རས་ག་ལ་འདི་ཚེམ་བུ་བརྒྱབ། ཨ་ནི་འདུག་སེ་བྱེད་ཀྱི་ཡོད་ས་རེད་པ། ཨ་ནི་ཀྲུང་བསྡད་ཡོད་ས། སོ་སོའི་སྤུ་གུ་ལ་ཡིད་ཆེས་མ་བྱས་བྱས། ད་སྤུ་གུ་མཉམ་དུ་བསྡད་རེད་པ། ཡང་ཨ་མ་མཉམ་དུ་མ་བསྡད་ན་འགྲོ་ས་ཡོད་མ་རེད་པ། ཨ་ནི་སྤུ་གུ་དེ་དུས་ད་ཏོག་ཙམ་ལོ་20་ཆུང་ཆུང་རེད་པ། འོང་དེ་དུས་སྤུ་གུ་ཆུང་ཆུང་དེ་ཚོ་ཁ་ལག་ཡག་པོ་ཅིག་མ་བརྒྱབ་བྱས་རྩམ་པ་ར་ཞིག་དང་ཨ་ནི་ཇ་ཐང་ར་ཞིག་མ་ཞིམ་པ་ཡོད་མ་རེད་ས། ལག་པ་དམ་པོ་ཞེ་པོ་ཅིག་ཡོད་ས་རེད་པ། ཨ་ནི་གཡས་གཡོན་དེ་བ་མི་སུ་སླེབས་ཡིན་ནའི་ལས་རྦད་དེ་རྒྱག་རེས་བརྒྱབ་བསྡད་ཡོད་ས། ཁྱེད་ཚོ་ག་ཅི་ཡོད། ངའི་ནང་ཁོང་ར་རྐུ་མ་རྒྱག་ག་སླེབས་ཡོད་པས་ལབ་དོགས་པ་དང་སེམས་ནང་ལ་དངངས་སྐྲག་སྐྱེས་བསྡད་མཁན་འདྲ་བ་མི་འདྲ་རེད་བསམ། རྨོ་སྒྲོན་ལགས་ལས། འོང་འདུག་བྱས་ད་ལོ་མང་པོ་འདི་འགྲོ་དུས་ཙམ་པ་སྤུ་གུ་དེ་ཚོ་ད་ལོ་25་26་དེ་བ་སླེབས་དུས་སོ་སོ་སོ་ད་ནང་གཟིམ་ཡས་ད་འགྲོ་འགོ་བཙུགས་རེད་པ། བྱས་ཙང་ཨ་ནི་སོ་སོ་ཚོང་ཆུང་ཆུང་རེ་རྒྱབ་འདི་བྱས་ལས་ཀ་ར་བྱས་ཟ་ཁང་ནང་དེ་བ་ལས་ཀ་བྱས། སྤུ་གུ་གསུམ་ཆར་ལོ་ཨ་མའི་རྩར་བསྡད་ཡོད་མ་རེད། འུ་ཐུག་ད་ཆུ་ཆེ་ཨ་མས་རྟག་པར་ཞིག་སྤུ་གུ་སོ་སོའི་སྤུ་གུ་ཡིན་པའི་ནས་ལས་དོགས་པ་བྱས་བསྡད་ཡོད་རེད། ཨོ་ད་ངས་དེ་རིང་དངུལ་ཅིག་ཚང་མི་འདུག་ཁྱོད་རྐུ་མ་བརྒྱབ་མེད་པ། དེ་རིང་ཁྱོད་ངའི་ཅ་ལག་འདི་དེ་བཞག་བཞག་ཡོད། དེ་སླེབས་ཤག་ཁྱོད་རང་རྐུ་མ་བརྒྱབ་མེད་པ་ཟེར་འདུག་བྱས་རྟག་པར་ཤིན་འདྲ་བྱས། ཨ་ནི་སྤུ་གུ་དེ་ཚོ་རྦད་ད་ཨ་མའི་རྩར་དེ་ལས་ཉོབ་མཁན་འདྲ་ཆགས་བྱས། ཨ་ནི་སོ་སོ་སོ་ད་ཁང་པ་གླ་བྱས་ཕྱི་ལོགས་ལ་བསྡད་ག་ཕྱིན་པ་རེད་ཟེར། ཨ་མའི་རྩར་བཅོལ་ཡས་ཡོད་མ་རེད་ཟེར། ད་ཨ་མ་དེ་ནི་ག་ལེ་ག་ལེ་ག་ལེ་ད་རྒན་གོག་ཆགས་རེད་པ། རྒན་གོག་ཆགས་དུས་ཡིན་པ་ཡིན་ན་ནང་ལ་རྦད་དེ་འདི་རེད་ཟེར་ག་རེ་ཟེར། ཤེལ་སྒོ་ཕྱི་ལོགས་རྟག་པར་གད་སྙིགས་སྒྲུག་ག་ཕྱིན་བྱས་ཤེལ་སྒོ་ཡོད་པ། ད་ལྟ་སྦི་རག་བཏུང་ཚར་བའི་ཤེལ་སྒོ་དེ་ཁང་པའི་སྒང་དུ་འདམ་བག་བརྒྱབ་བྱས་འདུག་ཕྱོགས་བཞི་མཚམས་བརྒྱད་གང་ཚང་ལོ་ད་མི་སླེབས་ས་མེད་སྐྱོན་དེ་བཟོས་ཡོད་ས། ཤེལ་སྒོ་བཙུགས་བྱས་ཐོག་ཁའི་སྒང་ལ་མི་ར་སྐོར་ཚང་མ་ལོ། ཨ་ནི་ནང་སྒོ་འགྲམ་རྟག་པར་དེ་བསྡད་ཡོད་ས་རེད་པ། ཨ་ནི་ད་སོ་སོ་རྒན་གོག་ཆགས་དུས་ཙམ་པ་ཡིན་མིན་ན་སྤུ་གུ་ལྟ་མཁན་མེད་པ་བྱས། སོ་སོའི་འདུག་ཁ་ལག་ཡག་པོ་མ་ཟས། ནང་སྒོ་འགྲམ་དེ་བསྡད་ཡོད་ས། ད་དུག་ལོག་དེ་ཚོ་ད་རྦད་དེ་ལག་པ་དམ་དྲག་བྱས་ནས་རྒྱུ་ནོར་ཡོད་པའི་ནས་ལས་དེ་ཚོར་འགུལ་སྐྱོད་སྐོར་མ་བརྒྱབ་བྱས། ཨ་ནི་ཕྱུ་པ་ད་རེ་འདི་ག་བཙེམ་བཙེམ་བཙེམ། ཨ་ནི་རྦད་མི་ཚང་མས་གྲོང་པ་དེ་ཚོ་ཡིན་པ་ཡིན་ན་ད་ཁ་ལག་རེ་སྤྲད་ག་ཕྱིན་པ་ཡིན་ནས་ལས་ཡང་ནང་སྒོ་འགྲམ་འདི་ཕྱིན་པ་ཡིན་ན་ཨ་ནི་འདི་བྱེད་ཡོད་ས་ག་ས། ཡང་རྐུ་མ་སླེབས་སོང་ལབ་ནས་མི་ཚང་མ་ལོ་རྒྱག་རེས་བརྒྱབ་བསྡད་ཡོད་ས་རེད་པ། མི་ཚང་མ་ལོ་རྒྱག་རེས་བརྒྱབ་ཐུབ་ཤ་བརྒྱབ་བྱས། ཁྱོད་རང་རྐུ་མ་ངའི་ནང་ལ་རྐུ་མ་རྒྱག་ག་སླེབས་ཡོད་པས། ཨ་ནི་མི་ཚང་མ་ལོ་གྲོང་པ་ཁྱིམ་མཚེས་ཚང་མ་ལོ་རྐུ་མ་ཡར་བཙུགས་ཡོད་ས། བྱས་ཙང་ད་ང་ཚོའི་གཡས་གཡོན་བསྡད་མཁན་གྱི་གྲོང་པ་ཁྱིམ་མཚེས་དེ་ཚོ་ཡིན་པ་ཡིན་ན་རྦད་རྨོ་ལགས་དེ་རྩ་ནང་བསྡད་ཡོད་པ་ཡིན་ན་ཚང་མ་སྐོར་ར་བརྒྱབ་འགྲོ་གི་རེད་བསམ། རྨོ་ལགས་རྩ་ཅེས་འགྲོ་ནུས་ཀྱི་མ་རེད་ས། ཁ་ཤས་ལ་རྨོ་ལགས་ལ་སེམས་པ་བཟང་པོ་བྱས་ཁ་ལག་རེ་ཞིག་སྐྱེལ་ག་ཕྱིན། དུག་ལོག་རེ་ཞིག་སྤྲད་ག་ཕྱིན་པ་ཡིན་ན་ནི་ཡང་ཁ་ལག་དེ་ལེན་གྱི་འདུག་ས་རེད་པ། དུག་ལོག་ལེན་མི་འདུག་ས། ཡང་སྤྲད་ཚར་བ་ཟས་ཚར་བ། ཨ་ནི་ཁྱོད་རང་ངའི་ནང་ལ་རྐུ་མ་རྒྱག་ག་སླེབས་ཡོད་འདུག་ག་རེ་བྱེད་ག་སླེབས་ཡོད་རྦད་དེ་སྐད་སྐོར་བརྒྱབ་བྱས་ནི་མི་ཚང་མའི་དཀྱིལ་ལ་ངོ་ཚ་སྨིན་པོ་བཟོ་གི་ཡོད་ས་རེད་པ། ཨ་ནི་མི་ཚང་མ་ཞེད་ཀྱི་ཡོད་ས། གྲོང་པ་ཁྱིམ་མཚེས་ཚང་མ་རྨོ་སྒྲོན་མཉམ་དུ་འདི་ག་རེ་འབྲེལ་བ་བྱས་དཔེ་ཞེད་ཀྱི་ཡོད་ས་རེད་པ། བྱས་ཙང་ནི་དེ་ནས་ཡིན་པ་ཡིན་ན་ང་ཚོའི་ནང་ལ་ད་ཉི་མ་ཉི་མ་ཨ་ཞང་ལགས་ཕེབས་འདུག་ཨ་ཞང་ལགས་ཞང་ལགས་དེ་ནས་གཞིས་ཀ་རྩེ་ནས་ཕེབས་འདུག་གཞིས་ཀ་རྩེ་ནས་ཕེབས་དུས་ཙམ་པ་ཡིན་པ་ཡིན་ན་ཞང་ལགས་ལྷ་ས་ལ་ཕེབས་དང་པོ་དེ་མ་རེད་པ། ང་ཚོའི་ནང་ལ་ཕེབས་འདུག་ཡང་འདྲ་གནས་ཚུལ་འདྲ་མཁྱེན་གྱི་མ་རེད་པ། བྱས་ཙང་ཞང་ལགས་འདུག་ཕེབས་དུས་ཙམ་པ་ཡིན་པ་ཡིན་ན་ལམ་ཁ་ནས་མཐོང་འདུག་རྨོ་ལགས་གཟིགས་འདུག་རྨོ་ལགས་སྐྱོ་པོ་སྐྱོ་པོ་དུག་ལོག་ཕྱུ་པ་རྩབ་ཏོ་གོན་རྒྱུ་རྦད་དེ་དྲག་པོ་རོ་རོ་ཤི་སྐོར་ཁང་བསྡད་རྒྱུ་རྨོ་ལགས་ཅིག་འདུག་ནང་ཅིག་སྒོ་འགྲམ་བསྡད་བསྡད་བཞག་ས་ནི་ཞང་ལགས་སྙིང་རྗེ་ཐག་ཆོད་འདུག་ལམ་སང་ཁོ་རང་གི་རྩམ་པ་ཞིག་དང་འདྲ་རྩམ་པ་དང་ཕྱུ་ར་དང་དེ་མར་ནི་རྨོ་ལགས་སྐྱེལ་ག་ཐད་འདུག་རྨོ་ལགས་སྐྱེལ་དུས་ཙམ་པ་རྨོ་ལགས་དེ་གླེན་ཞིག་གླེན་བྱས་ཡང་རྨོ་ལགས་ཞང་ལགས་ལ་འདུག་སྐོར་མི་དཀྱིལ་ལ་རྒྱག་རེས་བརྒྱབ་འདུག་རྐུ་མ་ཁྱོད་རྐུ་མ་རྐུ་མ་རྐུ་མ་རྒྱག་ག་སླེབས་ཡོད་པས། ངའི་ནང་ལ་ག་རེ་བྱེད་ག་སླེབས་ཡོད། ངའི་ནང་སྒོ་འགྲམ་ཁྱོད་ལྟ་ཚད་ལྟ་ཚད་བྱས་རྐུ་མ་རྒྱག་གི་ཐབས་ཤེས་གཏང་གི་ཡོད་པས་འདི་ལབ་འདུག་ཞང་ལགས་དང་ངོ་ཚ་ཐག་ཆོད་གནང་འདུག་འདི་གསུང་གི་ས། ཞང་ལགས་ཀྱིས་ཨ་མ་ལགས་ལ། ཨོ་ཙི། ཁྱེད་རང་གི་གྲོང་པ་རྨོ་ལགས་འདི་ནི་ང་ནི་གློག་བརྙན་རེ་ཞིག་རེད་བསམ། སྙིང་རྗེ་རེ་ཞིག་འདུག་ངས་རྩམ་པ་ཞིག་སྤྲད་ག་ཕྱིན་པས་ནི་རྨོ་ལགས་ཀྱིས་ནི་རྦད་དེ་ང་མིའི་དཀྱིལ་ལ་རྐུ་མ་དང་རྐུ་མ་ལབ་ནི་རྦད་དེ་ངོ་ཚ་པོ་ཞེ་པོ་ཅིག་ཆགས་སོང་གསུངས་འདུག་ཞང་ལགས་མི་དགུང་ལོ་ཆེན་པོ་ཅིག་མི་ཆེན་པོ་རེད་པ། ཡང་མི་ཆེན་པོ་ལོ་ཆེན་པོ་འདི་རེད་པ། ཡང་ངོ་ཚ་རེད་པ། མིའི་དཀྱིལ་ལ་འདི་རྐུ་མ་རེད་ལབ་ནི་འདི་ལབ་ཡིན་ན་ད་ངོ་ཚ་རེད་པ། ཡང་བྱས་ཙང་ཨ་མ་ལགས་ཀྱིས་འདི་གསུངས་འདུག་ཡང་ཁྱེད་མ་རེད་ཆུ་ལགས་ནི་ད་རྨོ་ལགས་དེ་ཡིན་པ་ནི་སྔོན་མ་ནས་འདི་རེད་སྒྲུང་གསུངས་འདུག་རྨོ་ལགས་ཞང་ལགས་སྙིང་རྗེ་ཐག་ཆོད་ཤག་ད་ཁྱེད་ཆེ་མ་རེད། སྤུ་གུ་ནི་ཡོད་རེད། སྤུ་གུ་བདག་པོ་རྒྱག་དགོས་མ་རེད། རྦད་དེ་ཨ་མ་ལ་ཞེ་ཐག་ཆོད་བྱས་རྦད་དེ་ཐག་རིང་པོ་ཤག་བསྡད་དགོས་རེད། མོ་རང་ཡིན་པ་ནི་རྒྱུ་དཔལ་འབྱོར་ཡག་པོ་ཡོད་རེད། ཡིན་ནའི་ལས་ཟ་ནི་ཟ་མ་ནུས་ནི་རྟག་པར་ཕར་ལོག་ཚུར་ལོག་ནི་མིའི་ནང་སྒོ་འགྲམ་ལ་གད་སྙིགས་གཡུག་རྒྱུ་ཚང་ ཚང་མ་ཡར་ཤོག་སྒམ་བཟོ་ད་འགྱིག་དམ་བཟོ་ད་ཚང་མ་ཡར་སྒྲུག་བྱས་ནང་ལ་བཞག་བཞག་ཡོད་རེད། འོང་འདུག་བྱས་ནས་ནི་འདི་སྒྲུང་གསུང་དུས་ཙམ་པ་གཞི་ནས་མཁྱེན་འདུག་བ། བྱས་ཙང་ཡང་ཞལ་ལག་བྱས་ནས་ནི་ཕུལ་དུས་ཙམ་པ་ཡིན་མིན་ན་སྐོར་ར་རྒྱབ་བྱས་བསྡད་ཡོད་རེད་བ། བྱས་ཙང་མི་ཚང་མ་ལོ་གཡས་གཡོན་གྱི་ད་ཧ་གོ་མཁན་ཚང་མ་ལོ་ཡིན་པས་ན་རྨོ་སྒྲོན་ལབ་ཡིན་ན་ད་རྦད་དེ་ཞེ་དྲག་ར་ཆོད་བྱས་ནི་སྐོར་ར་རྒྱབ་འགྲོ་གི་འདུག་བ། ད་ས་ཆ་གཞན་པ་ནས་སླེབས་ཀྱོག་གི་འདྲ་ཡོད་རེད་བ། ཁ་ས་སྤུན་ཀྱག་ཐུག་ག་ཕེབས་མཁན་བཟོ་ད་འདྲ་ནི། མི་གསར་པ་འདི་སླེབས་དུས་ཙམ་པ་ད་ཧ་གོ་མ་རེད་བ། ཡང་དེ་ལོ་རྒྱུས་ཧ་མ་གོ་དུས་ཙམ་པ་སྙིང་རེ་རྗེ། ཡང་ཅིག་སྤྲད་ག་འགྲོ་དུས་ཙམ་པ་ཡིན་ན་པེ་ཤ་ར་ཞིག་སྤྲད། དངུལ་ར་ཞིག་སྤྲད། རྩམ་པ་ར་ཞིག་སྤྲད་འདི་བྱེད་དུས་ཡང་རྨོ་གིས་རྒྱག་རེས་རྒྱག་ཡོད་ཟེར་བ། བྱས་ཙང་འོང་འདུག་བྱས་རྨོ་འདུག་བསྡད་འདུག་བ། དེ་བྱས་འདུག་བྱས་ནས་ང་ཚོ་ང་འདི་ནས་ད་རྒྱ་གར་སླེབས་པ། རྒྱ་གར་སླེབས་དུས་ཙམ་པ་ཡིན་མིན་ན་རྨོ་ཡོད་རེད། རྨོ་དོན་དུ་བསྡད་དེ་ནང་དགོང་ཇ་བསྡད་དེ་འདུག་བྱས་སྐྱོ་པོ་བཟོ་བྱས། དངོས་གནས་བྱས་ན་རྨོ་རྒྱུ་ཕྱུག་པོ་ཡོད་རེད། ད་རྒྱུ་ཕྱུག་པོ་ད་ཅ་ལག་རྙིང་པ་ད་མང་པོ་ཡོད་རེད། དངུལ་དང་། འོང་འདུག་བྱས་ང་རྒྱ་གར་སླེབས་པ། རྒྱ་གར་སླེབས་ནི་རྗེས་ནས་ག་རེ་བྱས་ན་ངས་ཧ་གོ་མ་སོང་བ། བྱས་ཙང་ནི་ལོ་ཁ་ཤས་སྔོན་ལ་ང་དང་ཨ་མ་ལགས་ང་ཚོ་ནང་མི་དེ་ཚོ་ཝི་ཅེཊ་སྐད་འཕྲིན་བརྒྱུད་ནས་འབྲེལ་བ་ར་བྱུང་སོང་བ། ངས་ཨ་མ་ལགས་ལ་སྐད་ཆ་དྲི་ག་བྱས་པ། རྨོ་སྒྲོན་ལགས་ལ་དེ་ག་རེ་བྱས་པ་རེད་ཟེར། ཨ་ནི་མི་ཚང་མས་ད་རྨོ་ལགས་དེ་ཡི་དྭགས་ཡི་དྭགས་ལབ་ནས་མིང་འདོགས་བཏགས་ཡོད་རེད་གསུང་གི། ཨ་ནི་རྨོ་ལགས་དེ་གྲོངས་ཚར་བ་རེད་གསུང་གི། ཨ་ནི་ནང་དགོང་ཇ་སློང་འདུག་བྱས་འདུག་བྱས་བདག་པོ་རྒྱབ་མཁན་མ་རག་ཉི་མ་ཁ་ཤས་ཅིག་ལྕེ་ཐོན་ཡོད་ས་མ་རེད་པ། ནང་ནས་ལྕེ་ཐོན། ནམ་རྒྱུན་རྨོ་ལགས་ནང་དགོང་ཇ་ཡར་མར་སློང་བསྡད་ཡོད་ས་རེད་པ། ཡང་སོ་སོ་ནང་ཀྲུང་བྱས་བསྡད་ཡོད་ས་རེད། འདུག་བྱས་དུག་ལོག་རྩབ་ཏོ་ཞིག་གོན། ཕྱུ་པ་རས་སྐྱོ་ཞིག་གོན། སྐྲ་གང་ཚ་ཤི་བོར་ཁང་བྱས་ནི་འདུག་བསྡད་དེ། ཉི་མ་ཁ་ཤས་ཤིག་མཐོང་ཡ་མི་འདུག་ཟེར་བ། མཐོང་ཡ་མི་འདུག་ཙམ་པ་ཡིན་མིན་ན། ཨ་ནི་ང་ཚོ་གྲོང་པ་དེ་ཚོ་ག་རེ་བྱས་ན་བསམ་འདུག་ནམ་རྒྱུན་རྨོ་ལགས་ནང་དགོང་ཇ་འདུག་སེ་ཡར་མར་འགྲོ་བསྡད་ཡོད་རེད་པ། མཐོང་ཡ་མི་འདུག་ཨ་ནི་སྤུ་གུ་དང་འབྲེལ་བ་བྱས་འདུག་ཨ་ནི་སྤུ་གུ་ལབ་དུས་ཙམ་པ་ཁྱེད་ཚོ་ཨ་མ་མཐོང་ཡ་མི་འདུག་ཅིག་གནས་ཚུལ་ལྷག་ཡིན་ཟེར་ལབ་འདུག་ལབ་དུས་ཙམ་པ་ཡིན་མིན་ན། ཨ་ནི་སྤུ་གུ་དེ་ཚོ་མགོ་སྐོར་བཅག་བྱས། ནང་ལོགས་འཛུལ་དུས་ཡིན་པས་ན་རྨོ་ལགས་གད་སྙིགས་ཁོ་ར་དཀྱིལ་ལ་གྲོངས་བསྡད་ཤག་ཟེར་བ། མིད་པ་བཏང་བྱས་རྦད་དེ། ལག་པའི་ནང་ལྡེ་མིག་ནང་ལྡེ་མིག་འདུག་སེ་འཇུས་གྲོངས་བསྡད་ཤག་ཟེར། གྲོངས་བསྡད་དུས་ཙམ་པ་ཡིན་མིན་ན་སྐུ་ཕུང་གཙང་མ་བཟོས་འདི་བྱེད་དུས་ནང་སྒོ་ཕྱེ་དུས་ཙམ་རྦད་དེ་དྲི་མ་དྲི་མ། གད་སྙིགས་དྲི་མ། གད་སྙིགས་རྦད་ཚང་མ་འོ་ཅིག་སྒོ་རའི་ནང་ཚང་མ་དེ་འདྲ་འགྱིག་དམ་བཟོ་ད། ཤོག་སྒམ་བཟོ་ད། གད་སྙིགས་མི་གཡུག་རྒྱུ་ཚང་མ་ཡར་སྒྲུག་བྱས་རྦད་དེ། སེམས་པ་སྐྱོ་ཡ་རེ་ཞིག་བསྡད་ཤག་ཟེར་བ། མོ་རང་ཁ་ལག་ཡིན་ནའི་ཁ་ལག་ཟ་མ་ནུས། དངུལ་ཡོད་པའི་ནས་ལས་ད་ནི། ནང་གཙང་མ་བཟོ་དུས་གོ་ཡ་ལ་ཡིན་པ་ན་ཉལ་ཁྲི་བ་ཚང་མ་ལོ་དངུལ་རེད་ཟེར། དངུལ་དེ་ཚོ་ནི་རྦད་དེ་ཙི་ཙིས་ཟས་ཤག་ཟེར་བ། འབུ་རྒྱབ་འདི་བྱས་ནས་ད། འདི་རེད་ཤག་ཟེར། ཨ་ནི་སྤུ་གུ་དེ་ཚོས་ད་གཙང་མ་རེ་བཟོས། གཙང་མ་བཟོས་སྐོར་བདུན་ཕྲག་གཅིག་ཙམ་འགོར་ཡིན་ཟེར། ནང་སྐོར་གང་ས་གད་སྙིགས་གང་བྱས་རྦད་དེ་སོ་སོ་ཟ་མ་ནུས། མི་གཡུག་རྒྱུ་ཚང་མ་ཡར་སྒྲུག་ཨ་ནི་ཉལ་ཁྲི་བ་ལ་དངུལ་རེད་ཤག་ཟེར་བ། དངུལ་དེ་ཚོ་ཚང་མ་ལོ་ཙི་ཙིས་ཟས་འདི་བྱས་འབུ་རྒྱབ་བྱས་རྦད་དེ་རྨོ་ལགས་རྦད་དེ་གྲོངས། ད་ངན་པ་ཞེ་དྲག་གྲོངས་ཟེར་བ། བྱས་ཙང་ལྷ་སའི་གཡས་གཡོན་གྱི་ད་ངོ་ཤེས་མཁན་དེ་ཚོ་རྨོ་ཡི་དྭགས་ཟེར་བ་ཟེར་བ། གྲོངས་དུས་ཡིན་པའི་ནས་ལས་དཔེ་ཞེད་སྣང་ཚ་པོ་གྲོད་ཁོག་སྐོར་སྦོས་བྱས། འདི་བྱས་གྲོངས་བསྡད་ཤག་ཟེར་བ། གྲོད་ཁོག་ཆེན་པོ་ཆགས་བྱས། མི་དེ་ཚོས་ཟེར་འདུག་ཡི་དྭགས་ལས་དེ་ཡིན་པ་ནི་མཇིང་པ་ཕྲ་པོ་བྱས་ནས་ཟ་མ་ནུས། གྲོད་ཁོག་པགས་ཡོད་གསུངས་འདུག་ཞེ་པོ་ལྟོགས་གསུངས་འདུག་ཉི་མ་ང་ཆུང་ཆུང་དུས་རྨོ་ལགས་གསུང་གི་རེད། ཨ་ནི་སོ་སོ་ཟ་ཡ་དེ་ཚོ་ཟ་འོ་རེད། འཕྲོ་བརླག་བཏང་ཡ་ཡོད་མ་རེད་གསུང་གི། འབྲུ་རིགས་དེ་ཚོ་ཡིན་པས་ན་མི་ཞིང་པ་དེ་ཚོ་དཀའ་ལས་ཞེ་དྲག་བརྒྱབ་བྱས་འབྲུ་རིགས་དེ་ཚོ་སྐྱེ་གི་ཡོད་རེད་པ། བྱས་ཙང་ནི་ཟ་ཡ་དེ་ཚོ་ཡག་པོ་ཟས། འཕྲོ་བརླག་བཏང་ཡ་ཡོད་མ་རེད། ཡིན་ནའི་ལག་པ་དམ་པོ་བྱས་བཀྲེན་པོ་བྱས་ཡ་ཡོད་མ་རེད་གསུང་གི་རེད་རྟག་པར། བྱས་ཙང་ནི་རྨོ་ཡི་དྭགས་རྨོ་ཡི་དྭགས་ལབ་འདུག་སླེབས་འདུག་ག་འདུག་གོ་ཡ་འདུག་ག་བྱས་ཙང་ནི་དེའི་རྗེས་ནས་ནི་སྤུ་གུ་དེ་ཚོ་ད་སོ་སོ་སོ་ཁང་པ་དེ་བཙོང་ནི་ཁོ་རང་ཚོ་ཁོ་རང་ཚོ་བགོ་བཤའ་བརྒྱབ་བྱས་འདུག་བསྡད་པ་རེད་ཟེར། སྐྱིད་པོ་བྱས་ནས། འོ་འདྲ་རེད་ཤག་ཁོ་རང་ཚོ་ནི་ད། དེ་རིང་སྒྲུང་འདི་གདོན་འདྲེའི་སྒྲུང་མ་རེད། ཡིན་ནའི་ལས་ང་ཚོའི་འཚོ་བ་དངོས་ནང་བྱུང་རྒྱུ་གི་སྒྲུང་ཅིག་རེད་ཤག་སྒྲུང་འདི་ཡིན་པས་ན་ད་ཁྱེད་རང་ཚོའི་མི་ཚེ་ནང་ལ་འདྲེ་མི་འདྲེ་མཐོང་མྱོང་ཡོད་ན་མེད་ན་ཧ་མ་སོང་། ངའི་མི་ཚེ་ནང་འདྲེ་མི་ཁ་ཤས་མི་འདྲེ་ཐུག་མྱོང་ཡོད་པ། ག་རེ། སོ་སོ་དངུལ་ཡོད་པ་ཡིན་ནའི་ལས་ཟ་མ་ནུས། འཐུང་མ་ནུས། གོན་མ་ནུས། བསགས་བསགས། ཡང་ཕྱི་ལོགས་དེ་བ་ཅིག་འགྲོ་དུས་ཙམ་པ་ཡིན་པ་ཡིན་ན་ཡང་མི་གཞན་པ་ཅིག་གིས་ཅིག་ཉོས་ཅིག་སྤྲད་པ་ཡིན་ན་དེ་ཡང་ཤི་མ་ཤི་ཟས། ཡང་སོ་སོ་དེ་ཅིག་བཏང་མ་ནུས། ལག་པ་དམ་པོ་དེ་འདྲ་དེ་འདྲ་བྱས་པ་ཡིན་ན་མཐའ་མའི་ཐག་གཅོད་དེ་ཤི་དུས་ཡིན་པ་ཡིན་ན་ཁྱད་ཅིག་མི་འདུག་ག་བྱས་ཙང་རྨོ་ལགས་དེ་ཡིན་པ་ཡིན་ནའི་ལས་རྦད་དེ་བསྡད་ཤུལ་བར་དུ་ལ་རྦད་དེ་སོ་སོའི་ཁྱོ་ག་དང་རྒྱག་རེས་རྒྱབ། དོགས་པ་བྱས། ཁྱོ་ག་དེ་ཨོ་ན་ག་རེ་ཚོང་ཁང་ནང་ལ་ཁོང་ཚོ་ཚེམ་ཁང་ནང་ལོགས་ལ་བུ་མོ་འདྲ་སླེབས་པ་ཡིན་ན་དུག་ལོག་ཚད་རྒྱབ་པ་འདྲ་སླེབས་པ་ཡིན་ན་ད་ཕྱུ་པ་སོགས་སླེབས། དེ་ལ་ཕྲག་དོག་ཟ་ཡ། དེ་ལ་དམིགས་བསལ་ལངས་ཡ་བྱས། སོ་སོའི་ཁྱོ་ག་ཡིད་ཆེས་མ་བྱས་བྱས། ཨ་ནི་ཁྱོ་ག་མི་ཚེ་འདི་ནང་ཡིན་པ་ཡིན་ན་རྦད་དེ་མི་ཚེ་སྐྱིད་པོ་མ་ཡོང་བྱས། སོ་སོའི་ ཤ་ནས་བཅད་པའི་སྤུ་གུ་མཉམ་དུ་དགྲ་ཆགས་ཡ་བྱས། ཨ་མ་ཞིག་ད་ལྟ་ལྟ་ག་སླེབས་ཡོད་མ་ཟེར་བ། དེ་ནས་རྨོ་འདི་གྲོངས་པའི་རྗེས་སུ་ཡིན་ནའི་ལས་སྤུ་གུ་དེ་ཚོ་ནི་རྦད་དེ་ད་ང་ཚོ་བོད་པ་ཡིན་ན་གྲོངས་ཚར་སོང་ན་བདུན་ཚིགས་དང་པོ་འདུག་བྱས་ནས་མཆོད་འབུལ་བྱས་དང་སྐུ་ཞབས་ལ་གདན་འདྲེན་ཞུ་ཡ་དང་ཞབས་བརྟན་བྱས་དང་འདྲ་བྱེད་ཀྱི་ཡོད་རེད་པ། ཡང་སྤུ་གུ་དེ་ཚོས་ད་བྱེད་མི་འདུག་གསུངས་འདུག་ད། བྱས་ཙང་སྤུ་གུ་དེ་ཚོ་ནི་རྦད་དེ་ཨ་མ་ལ་ཉོབ་སྐྱོར་བྱས་ས་རྦད་དེ་ད་ཨ་མ་ལ་ནི་རྦད་དེ་སེམས་ནང་ཐག་རིང་པོ་ཞེ་དྲག་འདུག་ཟེར་བ། བྱས་ཙང་ནི་ང་ཚོ་རྨོ་ལགས་འདི་རྩ་ནས་བསླབ་བྱ་ལེན་ཡ་དེ་འདི་རེད་ཤག་ཁོ་རང་ཚོ་དེ་ཞུས་པ་རུ་ད་སོ་སོའི་བཟའ་ཚང་ཡིན་པ་ཡིན་ན་ད་སོ་སོའི་ཁྱོ་ག་ཡིན་པ་ཡིན་ན་ཁྱོ་ག་ལ་ཡིད་ཆེས་བྱས་བྱས། ཁྱོ་ག་ལ་འཆམ་པོ་བྱས་བྱས། དེ་ནང་བཞིན་གྱི་ནི་སོ་སོ་ལ་སོ་སོའི་གཡས་གཡོན་གྱི་གྲོང་པ་ཁྱིམ་མཚེས་མཉམ་དུ་འཆམ་པོ་བྱས་བྱས་རེད་པ། ཨ་ནི་འདི་བྱས་མི་འདུག་རྨོ་ལགས་དེ་ནང་བཞིན་རྒྱག་རེས་རྒྱབ། མི་ཚང་མ་མཉམ་དུ་ཐག་རིང་པོ་ཆགས། ཐག་རིང་པོ་ཆགས་བྱས་པ་ཡིན་ན་མི་ཚང་མས་རྣམ་རྟོག་ཟ་ས། ཨོ་ཁ་གདངས་ས་མཛུབ་གུ་བཙུགས་ས་འདི་ཆགས་འདུག་ག་འོ་འདུག་བྱས་ཨ་ནི་སོ་སོ་ལས་ཀ་བྱས་དེ་ཡིན་པ་ཡིན་ན་ད་ཁ་ལག་ཡག་པོ་ཟ་ཡ་དང་མི་ཚེ་སྐྱིད་པོ་བྱུང་ཡ་ཆེད་དུ་རེད་པ། ཡང་འོང་དེ་ལས་ཀ་བྱས་བྱས་བྱས་ཟ་མ་ནུས་པ་བྱས་བསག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 ས་མཐའ་མ་དེ་ཁྱེར་མི་འདུག་ག་རྨོ་ལགས་ད་གད་སྙིགས་དཀྱིལ་ལ་ཤི་བསྡད་ཤག་ཟེར་བ། གྲོད་ཁོག་སྐོར་བུད་བྱས་འོང་དེ་ཤི་སྟངས་ངན་པ་ཞིག་ན་ཚོ་མིག་སྐོར་བཏང་བྱས་ཤི་བསྡད་ཤག་ཟེར། འོང་དེ་གདོན་འདྲེ་གྲུབ་མཐའ་མ་རེད། འོང་དེ་ནི་གཙོ་ཆེ་ཤོས་དེ་ང་ཚོའི་མི་ཚེ་ནང་ལ་འོང་འདྲ་རེད་ཤག་ཁོ་རང་ཚོ་སོ་སོའི་ནང་མི་ཡིན་པ་ཡིན་ནའི་རེད། གྲོགས་པོ་གྲོགས་མོ་སྤུན་མཆེད་ཡིན་པ་ཡིན་ནའི་དེ་ཚོ་མཉམ་དུ་འཆམ་པོ་བྱས་དང་ཨ་ནི་སོ་སོའི་དཀའ་ལས་བརྒྱབ་པའི་འབྲས་བུ་དེ་ནི་སོ་སོ་ཁ་ལག་ཟ་ཡ་དང་འདྲ་དམ་པོ་མ་བྱས་པ་བྱས། ཨ་ནི་སོ་སོ་ཡོད་ན་སོ་སོའི་རོགས་པ་མཉམ་དུ་ཕར་ཚུར་མཉམ་དུ་ལོངས་སྤྱོད་བྱས་དེ་ནི་གལ་ཆེན་པོ་ཞེ་དྲག་རེད་ཤག་འོང་འདྲ་ཤག་ཨ་ནི་དེ་རིང་གི་སྒྲུང་འདི་ཡིན་པ་ཡིན་ན་དངོས་གནས་བྱུང་རྒྱུའི་སྒྲུང་ཅིག་རེད། ཨ་ནི་ཁྱེད་རང་ཚོ་སྒྲུང་འདི་སྙན་པོ་ཡོང་པའི་རེ་བ་ཡོད་ད། ཨ་ནི་རྗེས་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། གཟིམ་འཇག་གནང་གོ། ཞོགས་པ་བདེ་ལེགས། ཞུ་བདེ་ཅང་གོ།